The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་5པའི་ཚེས་10དང་། ཕྱི་ལོ་2023གྱི་ཕྱི་ཟླ་6པའི་ཚེས་28གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་ཉིད་ལ་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་གར་གྱིས་རྒྱ་ནག་གི་ཐོག་ལ་ཉམས་ཞིབ་གནང་མཁན་སྡེ་ཚན་གལ་ཆེན་ཞིག་གིས་བར་ལམ་རྒྱལ་སྤྱིའི་གནས་ཚུལ་གྱི་ནང་ལ་བོད་ཀྱི་གནད་དོན་དེ་དོ་སྣང་ཆུང་དུ་ཕྱིན་འདུག་ཅེས་གསུངས་ཏེ། བོད་དོན་འཐབ་རྩོད་ལས་འགུལ་དེ་ཤུགས་ཆེ་རུ་གཏོང་དགོས་པའི་དགོངས་འཆར་གསུངས་པའི་གནས་ཚུལ་དང་། ཡང་ཨུ་རུ་སུའི་ནང་ལ་དྲག་པོའི་གྱེན་ལོག་དུས་ཟིང་འདི་ཡིས་ཨུ་རུ་སུ་དང་རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་སྐོར་ལ་དཔྱད་ཞིབ་དང་། ད་ག་ནང་བཞིན་ཨུ་རུ་སུའི་ནང་ལ་ཝེག་ནར་གླ་ལས་དམག་སྡེའི་གྱེན་ལོག་དུས་ཟིང་དེ་ལ་བརྟེན་ནས་རྒྱལ་སྤྱིའི་བརྡ་ལན་གནང་ཕྱོགས་ཀྱི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་དང་ཐབས་ཇུས་བསྟི་གནས་ཀྱིས་ཁ་སང་ཕྱི་ཚེས་27གྱི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་འགོ་ཁྲིད་ཀྱི་འོག་ལ། རྒྱ་ནག་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ཞེས་པའི་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་བ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མགྲོན་འབོད་གནང་ཡོད་པ་དང་། ད་ག་ནང་བཞིན་བགྲོ་གླེང་འདིའི་ཐོག་ལ་ཉམས་ཞིབ་པ་ཚོས་དེང་སྐབས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་བོད་ཀྱི་གནད་དོན་གྱི་ཐོག་ལ་དོ་སྣང་ཆུང་དུ་ཕྱིན་འདུག་ཅེས་གསུངས་ནས། བོད་དོན་ལས་འགུལ་འདི་ཤུགས་ཆེ་རུ་གཏོང་དགོས་པའི་དགོངས་འཆར་ཀྱང་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་རྒྱལ་ས་ལྡི་ལི་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Center for China Analysis and Strategy ཞེས་རྒྱ་ནག་ཐོག་གི་ཉམས་ཞིབ་བསྟི་གནས་ཁང་གྲགས་ཅན་ཞིག་ནས་ཁ་སང་ཕྱི་ཟླ་7པའི་ཚེས་27ཉིན་ལྡི་ལི་གསར་པའི་IIC བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད། They're building more airports. They've already built about 11. རྒྱ་གར་གྱི་ཉམས་ཞིབ་བསྟི་གནས་ཁང་གྲགས་ཅན་དེ་གའི་འགན་འཛིན་རྒྱ་ནག་གི་གནད་དོན་ཐོག་ལ་མཁས་པ་སྐུ་ཞབས་ཇ་ཡ་དེ་བ་ར་ན་ཌི་ལགས་ཀྱིས། Kind of coverage being given to Tibet in the last couple of years has come down. འདས་པའི་ལོ་གཅིག་གཉིས་ནང་རྒྱལ་སྤྱིའི་གནས་ཚུལ་ཁྲོད་བོད་ཀྱི་གནད་དོན་ལ་དོ་སྣང་ཆུང་དུ་སོང་ཡོད། འོན་ཀྱང་དེའི་བར་ན་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་ལ་ཉེན་ཚབས་ཆེ་བའི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་སྒོ་མང་དུ་བརྩམས་པ་དང་། ཁོར་ཡུག་དང་དམག་གི་ཆ་ནས་ཉེན་ཁ་ཆེན་པོ་བཟོ་མུས་རེད། དེ་འདྲ་སོང་ཙང་རྒྱ་ནག་གིས་འགྱུར་བ་བཏང་བཞིན་པ་དེ་དག་མང་ཚོགས་ལ་གོ་སྐོན་དང་ཤེས་རྟོགས་ཡོང་ཆེད་དུ་ང་ཚོས་བགྲོ་གླེང་ཚོགས་འདུ་དེ་གོ་སྒྲིག་གནང་བ་ཡིན། Danger to the Tibetan history and culture. སྤྱིར་Center for China Analysis and Strategy ཞེས་པའི་ཉམས་ཞིབ་བསྟི་གནས་ཁང་དེ་གའི་ལས་རིམ་ཁག་ལ་ཕྱི་ནང་གི་ཤེས་ཡོན་མི་སྣ་དང་རྒྱ་དཀར་ནག་དང་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་མང་པོས་དོ་སྣང་ཆེན་པོ་གནང་གི་ཡོད་པ་བཞིན། དེ་རིང་གི་ཚོགས་འདུའི་སྐབས་ལ་ཕྱི་རྒྱལ་གཞུང་ཚབ་ཁང་གི་ལས་བྱེད་དང་གསར་འགོད་པ། གཞན་ཡང་རྒྱ་དཀར་ནག་གི་གནད་དོན་དབྱེ་ཞིབ་པ་སོགས་ཤེས་ཡོན་ཅན་མང་དག་ཅིག་ཕེབས་འདུག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་འདུའི་ཐོག་ལ། བོད་དེ་རྒྱ་གར་དང་ལོ་ངོ་སྟོང་ཕྲག་རིང་ནས་ས་བབ་ཆགས་སྟངས་དང་ཆོས་དང་རིག་གཞུང་སོགས་གང་ཅིའི་ཐད་ནས་འབྲེལ་བ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པ་ལས། རྒྱ་ནག་དང་འབྲེལ་བ་གཏན་ནས་མེད་ཅེས་གསུངས་ནས། བོད་དེ་ལོ་རྒྱུས་གནས་བབ་དང་ཁྲིམས་མཐུན་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ངོས་འཛིན་དང་གདེང་འཇོག་གནང་གལ་ཡིན་པ་གསུངས་སོང་བ་དང་། ལྷག་པར་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ངོ་མ་ནི། བོད་ཀྱི་སྐད་ཡིག་དང་རིག་གཞུང་མེད་པ་བཟོས་ནས་བོད་མི་རིགས་རྩ་མེད་བཏང་ཡ་དེ་ཡིན་པ་གསུངས་པ་དང་ཆབས་ཅིག་བོད་ཀྱི་གནད་དོན་དེ་མི་རིགས་གཅིག་གི་གནད་དོན་ཙམ་མ་ཡིན་པར། རྒྱ་གར་གཙོས་པའི་གཤམ་འོག་ཁྱིམ་མཚེས་རྒྱལ་ཁབ་གཞན་རྣམས་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་སྟབས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གི་ལོ་རྒྱུས་དང་། རྒྱ་ནག་གཞུང་གི་གདོང་རིས་ངོ་མ་ཤེས་པའི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་འགན་འཁུར་དགོས་པའི་འབོད་སྐུལ་དང་། རྒྱ་གར་གཞུང་ཕྱོགས་ནས་རྒྱ་ནག་དང་འབྲེལ་བའི་ཐོག་ལ་སོ་སོའི་བཞེངས་ཕྱོགས་ཤིག་འཛིན་གནང་གི་ཡོད་པ་དེ་ནི་དགའ་འོས་པ་ཞིག་ཡིན་པ་སོགས་གསུང་བཤད་གནང་སོང་། Chinese government changing the emotional equations of the Tibetans by sinicizing them. གཞན་ཡང་བགྲོ་གླེང་ཚོགས་འདུ་དེའི་ཐོག་ལ་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་བོད་པའི་ཉམས་ཞིབ་པ་དང་། རྒྱ་གར་གྱི་ཞིབ་འཇུག་པ་ཁག་ཅིག་གིས་རྒྱ་ནག་གཞུང་གིས་བོད་ནང་དུ་འཛུགས་སྐྲུན་ལས་གཞི་སྤེལ་བཞིན་པ་དེ་ཡིས་རྒྱ་གར་ལ་མཇུག་འབྲས་ཁྱད་པར་ཇི་ཡོད་དང་། རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་འགྱུར་བ་བཏང་བཞིན་པ་ལ་རྒྱ་གར་གྱིས་དོ་སྣང་གནང་དགོས་དོན། བོད་ཀྱི་ཁོར་ཡུག་གནས་བབ་དང་དེ་རྒྱ་གར་དང་འབྲེལ་བ་ཆགས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད། ཚོགས་འདུ་འདི་འགྲོ་ཚོགས་དུས་ཙམ་པ་ནི་ཅིག་མི་མང་དེ་ཚོ་ལ་ཅིག་གོ་རྟོགས་སྤེལ་ཡ་དང་། དེ་ནང་བཞིན་གྱི་ཡང་བོད་དོན་སྐོར་ལ་ཤེས་པ་ཡིན་ན་ཁོ་རང་ཚོ་ལ་ཡང་མགོ་ནས་དཔྱད་པ་བྱེད་ཡ། རྒྱ་ནག་གི་བོད་ནང་ལོགས་སྲིད་བྱུས་ག་འདྲས་འགྲོ་བྱེད་ཀྱི་འདུག། གཞི་རྩའི་ལྡི་ལིར་རྟེན་གཞི་བྱས་པའི་Center for China Analysis and Strategy ཞེས་པའི་ཚོགས་པ་དེ་ནས་རྒྱ་ནག་གི་ཕྱི་འབྲེལ་དང་དམག་འཐབ་སྲིད་ཇུས། དཔལ་འབྱོར་དང་འཛུགས་སྐྲུན་སོགས་ཀྱི་སྐོར་ལ་ཉམས་ཞིབ་སྙན་ཐོ་སྔ་རྗེས་བཏོན་གནང་གི་འདུག་པ་དང་། རྒྱ་གར་གཞུང་གི་གནད་ཡོད་མི་སྣ་དང་སྲིད་ཇུས་གཏན་འབེབས་གནང་མཁན་མང་པོས་བསྟི་གནས་ཁང་དེ་ལ་ཆ་འཇོག་ཆེན་པོ་གནང་གི་ཡོད་པ་རེད་འདུག། ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ད་རེས་ཉེ་ཆར་གཟའ་མཇུག་ཏུ་ཨུ་རུ་སུའི་ནང་ལ་ཝེག་ནར་དམག་སྡེ་སྒྲིག་འཛུགས་ཀྱིས་གྱེན་ལངས་ཀྱི་དུས་ཟིང་འདིའི་གནས་ཚུལ་དེ་བྱུང་རིམ་འདི་དག་གིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་ཁ་ཕྱོགས་བསྒྱུར་མིན་དང་། ད་ག་ནང་བཞིན་རྒྱལ་སྤྱིའི་འབྲེལ་ལམ་སྤྱི་ཡོངས་ཀྱི་ཐོག་ལ་འགྱུར་ལྡོག་གི་གནས་ཚུལ་ཇི་ཡོང་སོགས་ཚོད་དཔག་བྱ་རྒྱུ་དེ་ད་ལྟ་སྔ་དྲགས་པ་རེད་ཅེས་གསུངས་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ཨ་ནི་ཏཱ་ཕོལ་གྱིས་བཏང་བའི་གནས་ཚུལ་དེ་སྙན་ཞུ་གི་ཡིན། ད་རེས་ཉེ་ཆར་གཟའ་མཇུག་ཏུ་ཝེག་ནར་གླ་ལས་དམག་སྡེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གྷེ་ནི་པྲོ་གོ་ཤིན་གྱིས་ཁོ་པའི་དམག་མི་དེ་དག་རྒྱལ་ས་མོ་སི་ཀོའི་ཕྱོགས་སུ་ཀི་ལོ་མི་ཊར་200་ཙམ་གྱི་ཉེ་འཁྲིས་ཀྱི་བར་དུ་དཔུང་སྐྱོད་བྱས་པའི་རྗེས་སུ། བེ་ལོ་རུས་ཀྱི་སྲིད་འཛིན་གྱི་བར་ཞུགས་གྲོས་སྒྲིག་བྱས་ཡོད་ཚུལ་གྱི་གྲོས་མཐུན་ཞིག་གི་འོག་ལ་ཁོ་པས་ཕྱིར་འཐེན་བྱས་ཡོད་ཀྱང་། གྲོས་མཐུན་འདིའི་རྗེས་སུ་པྲོ་གོ་ཤིན་དང་ཁོ་པའི་གླ་ལས་དཔུང་སྡེ་དེ་དག་ནུས་མེད་བཟོ་སྲིད་པའི་ཉེན་ཁར་གྱུར་ཡོད་པ་རེད། གནས་ཚུལ་འདི་ཡིས་ཨ་མི་རི་ཀའི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་དོགས་འདྲི་དང་བསམ་ཚུལ་འདྲ་མིན་ཞིག་བྱུང་བཞིན་པ་རེད། ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཇོན་ཁིར་པི་གིས་གསུངས་དོན། I think I'd be fibbing to you if I told you that ཉེ་ཆར་གཟའ་མཇུག་ཏུ་གནས་ཚུལ་བྱུང་རྐྱེན་འདི་དག་ལ་བརྟེན་ནས་ང་ཚོའི་འཆར་གཞི་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་ལུགས་ལྟ་བུ་བཤད་པ་ཡིན་ན། དེ་ནི་ངས་རྫུན་བཤད་པ་ཆགས་ཀྱི་རེད། ང་ཚོས་གནས་ཚུལ་འདིའི་ཁ་ཕྱོགས་འགྱུར་ཚུལ་ལ་མུ་མཐུད་ནས་ལྟ་ཞིབ་བྱེད་དགོས་ཀྱི་རེད། སྐུ་ཞབས་ཇོན་ཁིར་པི་གིས་གསུངས་དོན་དུ། གཟའ་མཇུག་གི་གནས་ཚུལ་འདི་དག་གི་འགྱུར་འགྲོས་ཀྱི་སྐོར་ལ་སྲིད་འཛིན་ཇོ་བྷའི་ཌེན་ལ་ཆུ་ཚོད་རེ་རེའི་ནང་ལ་སྙན་སེང་རིམ་པ་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་གནས་ཚུལ་འདིའི་ཐད་ལ་དྲི་བ་གལ་ཆེན་ཞིག་ལ་གསལ་བཤད་གནང་ཡོད་པ་རེད། We made clear that we were not ང་ཚོས་གནས་ཚུལ་འདིའི་ནང་ལ་ང་ཚོ་ཐེ་གཏོགས་མེད་པ་ཁ་གསལ་བཟོ་གི་ཡོད། གནས་ཚུལ་འདིའི་ནང་ལ་ང་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། གནས་ཚུལ་འདི་ནི་ཨུ་རུ་སུའི་སྒྲིག་འཛུགས་ནང་ཁོངས་སུ་འཐབ་རྩོད་ཀྱི་ཆ་ཤས་ཤིག་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་དྲི་བ་འདི་ལ་གསལ་བཤད་མི་འདྲ་བ་ཞིག་གནང་ཡོད་པ་རེད། Именно такого གནས་ཚུལ་འདི་ནི་ཡུཀ་རེན་གྱི་ནང་ལ་ནཱ་ཛི་གསར་མའི་རུ་ཚོགས་དང་དེ་དག་གི་རྒྱབ་གཉེར་དཔུང་རོགས་ནུབ་ཕྱོགས་པའི་རྒྱལ་ཁབ་དེ་དག་དང་། རྒྱལ་ནང་དུ་རྒྱལ་ཁབ་ལ་རྒྱབ་གཏོད་པ་འདྲ་མིན་བཅས་ཨུ་རུ་སུའི་དགྲ་བོ་དེ་དག་གི་རེ་འདུན་ལྟར་སྤུན་ཟླ་ནང་ཁུལ་དམར་གསོད་འཐབ་རྩོད་ཀྱི་མཇུག་འབྲས་ཤིག་རེད། འོན་ཀྱང་ཆབ་སྲིད་ཉམས་ཞིབ་པ་ལིའོན་ཨ་རོན་གྱིས་ད་རེས་ཀྱི་གནས་ཚུལ་འདིའི་རྗེས་སུ་འགྱུར་བའི་གནད་དོན་གཅིག་ཁ་གསལ་ཆགས་ཡོད་ཅེས་གསུངས་ཡོད་པ་རེད། I think the friendship is probably over. ངའི་བསམ་ཚུལ་བྱས་ན་པུ་ཏིན་དང་པྲོ་གོ་ཤིན་གྱི་དབར་ལ་མཛའ་མཐུན་གྱི་འབྲེལ་བ་དེ་མེད་པ་ཆགས་པ་རེད། གནད་དོན་གཙོ་བོ་དེ་ནི་པུ་ཏིན་གྱིས་པྲོ་གོ་ཤིན་ལ་བཟོད་ཡངས་གཏོང་ཐུབ་མིན་དེ་རེད། དེ་འདྲ་ཡིན་ཙང་བེ་ལོ་རུས་ཀྱི་འགོ་ཁྲིད་ཨ་ལེག་ཟན་ཌར་ལུ་ཀ་ཤེན་ཀོ་གིས་སྲིད་འཛིན་པུ་ཏིན་ལ་གྲོས་འདྲི་མ་བྱས་པར་འདིའི་སྐོར་ལ་གླེང་སློང་བྱས་པ་ཡིན་ན། པྲོ་གོ་ཤིན་ལ་ཁས་ལེན་གང་འདྲ་ཞིག་བྱས་ཡོད་རུང་དེའི་ཕན་ཐོགས་མེད་པར་འགྱུར་ཉེན་ཡོད་རེད། The paper or the phone call, they were conveyed and ཝེག་ནར་དམག་སྡེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གྷེ་ནི་པྲོ་གོ་ཤིན་གྱིས་རྒྱལ་ས་མོ་སི་ཀོའི་ཉེ་འཁྲིས་ནས་ཁོ་པའི་དམག་མི་དེ་དག་ཕྱིར་འཐེན་བྱས་ཏེ། ཨུ་རུ་སུའི་ནང་ལ་དྲག་པོའི་གྱེན་ལོག་ལྟ་བུའི་དུས་ཟིང་དེ་རེ་ཞིག་ལྷིང་འཇགས་བྱུང་ཡོད་པའི་རྣམ་པ་ཞིག་བྱུང་ཡོད་ཀྱང་། ཨུ་རུ་སུའི་རྒྱལ་སའི་ནང་ལ་མི་མང་ཚོས་ཀྱང་ད་རེས་ཀྱི་གནས་ཚུལ་འདིའི་ཐད་ལ་ཁོང་ཚོ་ཡང་ཡིད་ཐང་ཆད་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། Понятия не имею. ངས་གནས་ཚུལ་གང་ཡང་ཤེས་ཀྱི་མེད། གསར་འགྱུར་བརྒྱུད་ལམ་ནས་ཤེས་རྟོགས་བྱེད་ཀྱི་ཡོད། ངས་རང་གི་སེམས་ཁམས་ཀྱི་བདེ་ཐང་གི་ཐོག་ལ་དོ་སྣང་བྱེད་ཀྱི་ཡོད། མཐའ་དོན་དུ་རེས་གཟའ་ཟླ་བའི་ཉིན་མོ་ཝེག་ནར་དམག་སྡེ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡེབ་གྷེ་ནི་པྲོ་གོ་ཤིན་གྱིས་སྒྲ་འཇུག་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཁོ་པས་ཨུ་རུ་སུའི་རྒྱལ་སའི་ཕྱོགས་སུ་དམག་མི་དང་དམག་འཁོར་དཔུང་སྐྱོད་བྱས་པའི་རྒྱུ་མཚན་དེ་ནི་ཁོང་ཚོས་ཨུ་རུ་སུའི་སྲིད་གཞུང་ཕྱིར་དབྱུང་གཏོང་ཐབས་ཤིག་མ་ཡིན་པར། ཁོང་ཚོའི་ངོ་རྒོལ་གྱི་བསམ་ཚུལ་དེ་དག་གསལ་སྟོན་བྱེད་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ཝེག་ནར་གླ་ལས་དམག་མི་སྒྲིག་འཛུགས་དེ་གྱེན་ལོག་དེ་ཡིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱི་ཞན་ཆ་ཞིག་ཐེར་འདོན་བྱས་འདུག་ཅེས་གསུངས་ཡོད་པ་དང་། འོན་ཀྱང་རྒྱ་ནག་སྲིད་གཞུང་གིས་ཕུ་ཏིན་ལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡོད་པའི་གསལ་བསྒྲགས་ཀྱང་བྱས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ཝ་གི་ནར་གླས་དམག་ཚོགས་པའི་འགོ་ཁྲིད་ཡེབ་གེ་ནི་པྲོ་གོ་ཤིན་གྱིས་གྱེན་ལོག་མཚམས་འཇོག་བྱས་ནས་བེ་ལ་རུ་སུ་ནང་དུ་བྲོས་བྱོལ་དུ་ཕྱིན་ཡོད་པ་དང་། བེ་ལ་རུ་སུ་དང་པོ་ལན་རྒྱལ་ཁབ་གཉིས་བར་ས་མཚམས་སྤྱི་ལེ་400་ཙམ་ཅིག་ཡོད་པས། ད་ལན་ཨུ་རུ་སུའི་ནང་དུ་གྱེན་ལོག་དྲག་ཟིང་ལངས་པ་དེས་པོ་ལན་རྒྱལ་ས་ཝར་སོ་ལ་དངངས་སྐྲག་ལངས་བཅུག་པ་རེད། Nie wiemy do końca. དོན་རྐྱེན་དེའི་རྒྱབ་ལོགས་ཀྱི་འབྱུང་རྩ་ངོ་མ་དེ་གང་ཡིན་མིན་ད་ལྟ་འཛམ་གླིང་ཐོག་གི་མི་སུས་ཀྱང་ཤེས་ཀྱི་ཡོད་མ་རེད། ཡུ་རོབ་མནའ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་སྐོར་གྱི་ལས་སྣེ་ཇོ་སེབ་བོ་རོ་ལགས་ནས་ད་རིང་གྱེན་ལོག་དེ་ཡིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ལ་འགོ་ཁྲིད་ཀྱི་ནུས་པ་མེད་པའི་ཞན་ཆ་དམར་རྗེན་དུ་མངོན་སོང་ཞེས་གསུངས་འདུག། The monster that Putin created with the Wagner. ཕུ་ཏིན་དང་ཝ་གི་ནར་གཉིས་ཀས་བཟོས་པའི་ཁྱི་སྨྱོན་དེས་ད་ཆ་ཁོ་རང་གསོད་མཁན་བདག་པོ་ཕུ་ཏིན་ལ་གསོས་བཏབ་ཀྱི་ཡོད་རེད། དེས་ད་ལྟ་ཨུ་རུ་སུའི་ཆབ་སྲིད་སྒྲོམ་གཞིའི་ཞན་ཆ་དང་། དེ་བཞིན་ད་ལྟ་དམག་གི་སྟོབས་ཤུགས་རྩ་ཐོན་འགྲོ་བཞིན་པ་དེ་མཚོན་གྱི་ཡོད་རེད། And the military power is cracking. དབྱིན་ཇིའི་ཕྱི་སྲིད་བློན་ཆེན་ཇེམ་སི་ཁི་ལེ་ཝར་ལགས་ནས་ཕུ་ཏིན་གྱིས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱེད་དགོས་པའི་དགོས་པ་རྒྱུ་མཚན་སྐོར་ལ་ཕྲི་གོ་ཤིན་གྱིས་དོགས་སློང་བྱས་ཡོད་པ་རེད་ཅེས་གསུངས་འདུག། The Russian government ཨུ་རུ་སུ་གཞུང་གི་རྫུན་གཏམ་དེ་སྲིད་འཛིན་ཕུ་ཏིན་ཁོ་རང་གིས་ཡིད་ཆེས་བློས་འགེལ་བྱེད་ས་མི་ཞིག་གིས་རྫུན་སྐུལ་བཏང་བ་རེད། ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ནས་ཀྱང་བརྗོད་ཚུལ་དེ་ལ་རྒྱབ་སྐྱོར་གནང་འདུག། And yet another demonstration. དེ་སྲིད་འཛིན་ཕུ་ཏིན་གྱིས་ཁྲིམས་འགལ་གྱི་ཐོག་ནས་ཁི་རི་མི་ཡ་གླིང་ཕྲན་བཙན་བཟུང་བྱས་པ་དང་ཡུ་ཁུ་རེན་ལ་དམག་བསླངས་པ་དེ་གཉིས་ཐབས་ཇུས་ཐོག་གི་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་ར་འཕྲོད་བྱས་ཡོད། ཨུ་རུ་སུའི་གྱེན་ལོག་དེས་ཡུ་ཁུ་རེན་ལ་མཚོན་ན་གོ་སྐབས་ཤིག་ཡིན་སྲིད་པ་དང་། ཡིན་ནའི་དེ་ལ་ཧོལ་རྒྱུག་བྱེད་ཉན་གི་མ་རེད། ངས་བསམ་ན་དེ་ཡུ་ཁུ་རེན་གྱིས་གཏན་འབེབས་བྱས་ཟིན་པའི་འཆར་གཞི་ལ་ཕན་ཐོགས་ཡོད་རྒྱུ་རེད་བསམ་གི་འདུག། And the war against Ukraine. ཡང་དེ་དང་དུས་མཚུངས་སུ་མོ་སི་ཁོ་ཡི་མནའ་གྲོགས་རྒྱ་ནག་གིས་ད་རིང་གྱེན་ལོག་དྲག་ཟིང་དེ་ནི་ཨུ་རུ་སུའི་ནང་སྲིད་རེད་ཅེས་བརྗོད་འདུག། ཨུ་རུ་སུ་རྒྱལ་ཁབ་ཀྱི་བརྟན་ལྷིང་ལ་སྲུང་སྐྱོབ་བྱས་ནས་སོ་སོའི་ཡར་རྒྱས་གཏོང་རྒྱུ་ལྡན་པ་ཞིག་ཆགས་རྒྱུར་རྒྱ་ནག་ཕྱོགས་ནས་རྒྱབ་སྐྱོར་ཡོད། ཡུ་རོབ་མནའ་འབྲེལ་གྱི་ཚོགས་ཞུགས་རྒྱལ་ཁབ་ཚོས་རེས་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་ལ་དམག་དོན་གྱི་དམིགས་བསལ་རོགས་དངུལ་ཨ་སྒོར་དུང་ཕྱུར་38་མཁོ་སྤྲོད་ཀྱིས་རོགས་དངུལ་མཁོ་སྤྲོད་ཀྱི་གྲངས་ཚད་མང་ཤོས་དེ་ཨ་སྒོར་དུང་ཕྱུར་130་ལ་འཕར་རྒྱུར་མོས་མཐུན་བྱུང་འདུག། གཞན་ཡང་བདུན་ཕྲག་འདིའི་མཇུག་ཙམ་ལ་ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་ཚོས་ཡུ་ཁུ་རེན་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཕྱོགས་ཐད་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་འཆར་ཡོད་པ་རེད། ལན་ཏན་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཇ་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་སྒེར་དམག་སྒྲིག་འཛུགས་ཝེག་ནར་གྱིས་འདས་པའི་བདུན་ཕྲག་གི་གཟའ་མཇུག་ཏུ་ཆུ་ཚོད་24འི་ནང་ཚུད་ལ་གྱེན་ལོག་བྱུང་བ་འདི་ནི་ཨུ་རུ་སུའི་སྲིད་འཛིན་ཝུ་ལ་ཏི་མིར་ཕུ་ཏིན་གྱི་སྲིད་དབང་གི་ཐོག་ལ་ལོ་ངོ་བཅུ་ཕྲག་གཉིས་ཙམ་སོང་བ་འདི་ལ་འགྲན་ཟླ་གི་ཉེན་ཁ་ཆེ་ཤོས་ཤིག་ཆགས་ཡོད་པ་དང་། དེའི་རྗེས་སུ་སྲིད་འཛིན་ཕུ་ཏིན་གྱིས་ཨུ་རུ་སུའི་དཔུང་དམག་ཚོས་ནང་འཁྲུག་དེ་ཞོད་འཇགས་གཏོང་ཐུབ་ཡོད་ལུགས་ཀྱི་བསྔགས་བརྗོད་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། Владимир Владимирович Путин. འདས་པའི་བདུན་ཕྲག་གི་གཟའ་མཇུག་ཏུ་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱི་སྲིད་དབང་ལ་གྱེན་ལོག་བྱུང་བའི་རྗེས་ལ་སྲིད་འཛིན་ཕུ་ཏིན་གྱིས་གཟའ་མིག་དམར་ཉིན་མོར་མོ་སི་ཀོ་ནས། Вы защитили конституционный строй. དམག་མི་རྣམས་ཀྱིས་ནང་འཁྲུག་བཀག་པ་རེད་ཅེས་བརྗོད་པ་དང་། གྱེན་ལོག་བྱས་སྐབས་གནམ་གྲུ་གཏོར་ནས་ཁ་ལོ་པ་བསད་པ་རྣམས་ལ་སྐར་མ་གཅིག་གི་རིང་མྱ་ངན་གུས་འདུད་ཞུས་འདུག། སྲིད་འཛིན་ཕུ་ཏིན་གྱིས་རྒྱལ་སྲུང་ལྷན་ཁང་དང་རྒྱལ་ཡོངས་སྲུང་སྐྱོབ་རུ་ཁག་དབུས་གཞུང་གི་བདེ་འཇགས་ལས་ཁུངས། ནང་སྲིད་ལས་ཁུངས་བཅས་ཀྱི་ཁྱབ་ཁོངས་ཀྱི་དམག་མི་རྣམས་ཀྱིས་ཞེད་སྣང་མེད་པར་བཀའ་དང་ལས་འགན་ཚུལ་བཞིན་དུ་བསྒྲུབས་པ་རེད་ཅེས་བརྗོད་འདུག། གཟའ་མཇུག་ཏུ་སྒེར་དམག་ཝེག་ནར་ཚོགས་པས་ཨུ་རུ་སུའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་རོ་སི་ཏོབ་ཨོན་ཌོན་ལ་ཆུ་ཚོད་12་ཙམ་རིང་བཙན་བཟུང་བྱས་པའི་སྐབས་ལ། ཧ་ལམ་ཁ་གཏད་ལངས་མཁན་བྱུང་མེད་པར་བརྟེན། ས་གནས་ཀྱི་དམག་གི་རྟེན་གཞི་བཟུང་ཡོད་པ་རེད། ཨུ་རུ་སུའི་གཞུང་གིས་ཝེག་ནར་ཚོགས་པ་དང་ཞི་འགྲིག་བྱས་པ་རེད། ཞི་འགྲིག་དང་བར་འདུམ་བྱེད་མཁན་བེ་ལ་རུ་ཤི་ཡའི་སྲིད་འཛིན་ལུ་ཀུ་ཤན་ཀོ་ཡིས་ཕིར་གོ་ཤིན་བེ་ལ་རུ་སི་ལ་འབྱོར་ཡོད་ཅེས་ཁ་སང་བརྗོད་འདུག། སྒེར་དམག་ཚོགས་པའི་འགོ་ཁྲིད་ཡེབ་ཀི་ནི་ཕིར་གོ་ཤིན་ནི་བེ་ལ་རུ་སི་ལ་སྐྱབས་བཅོལ་དུ་འགྲོ་རྒྱུ་དང་། ཐོག་མའི་ཆར་ལ་ཁོ་ལ་ཉེས་པ་བཀལ་རྒྱུ་མིན་པ་གསལ་བསྒྲགས་བྱས་ཡོད་པ་རེད། ཝེག་ནར་ཚོགས་པས་གྱེན་ལོག་བྱས་པའི་སྐབས་སུ་ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་བདེ་འཇགས་སྲུང་སྐྱོབ་ལ་གྲ་སྒྲིག་ཆེན་པོ་བྱེད་དགོས་བྱུང་ཡོད་པ་རེད། От внутреннего предательства. А то, с чем мы столкнулись, это именно предательство. སྲིད་འཛིན་པུ་ཏིན་གྱིས་རྒྱལ་ཡོངས་ལ་གཏམ་བཤད་སྤེལ་སྐབས། སྒེར་དམག་ཝེག་ནར་ཚོགས་པ་ནི་ནང་ཁུལ་ནས་གྱེན་ལོག་བྱེད་མཁན་ལ་བརྩིས་པ་དང་། གཙོ་བོ་སྒེར་གྱི་དམིགས་ཡུལ་བསྒྲུབ་རྒྱུར་རྒྱལ་ཁབ་དང་མི་མང་ལ་རྒྱབ་གཏོད་བྱས་པ་རེད་ཅེས་བརྗོད་ཡོད་པ་རེད། ཨུ་རུ་སུ་གཞུང་གི་དཔོན་རིགས་གཞན་ཚོས་དཀའ་རྙོག་དེ་འཕྲད་པའི་རྗེས་ལ། སྲིད་འཛིན་པུ་ཏིན་ནས་སྔར་ལས་སྟོབས་ཤུགས་ཆེ་བ་ཆགས་ཡོད་ཚུལ་གྱི་འགྲེལ་བརྗོད་གསར་ལམ་ཁག་ཏུ་མང་པོ་བཤད་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་དབྱེ་ཞིབ་པ་ཚོས་དེ་ལས་ལྡོག་སྟེ་ཨུ་རུ་སུའི་འགོ་ཁྲིད་ཀྱི་ཞན་ཆ་སྦས་ཐབས་མེད་པ་གསལ་པོ་ཆགས་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། This destroys the myth that Putin had cultivated. ཨུ་རུ་སུའི་རྒྱལ་ཡོངས་ལ་ཕུ་ཏིན་གྱིས་དབང་ཆ་ཡོངས་རྫོགས་བརྟན་པོའི་སྒོ་ནས་བཟུང་ཡོད་ཚུལ་གྱི་གཟུགས་བརྙན་ཞིག་ཡུན་རིང་ནས་བསྐྲུན་པ་དེ་གཏོར་བཤིག་ཕྱིན་པ་རེད། ད་ཆ་གནས་སྟངས་འགྱུར་བ་ཕྱིན་ཚར་བ་རེད། ཕི་རི་གོ་ཟིན་གྱིས་ཨུ་རུ་སུའི་ནང་ལ་དབང་ཆ་འཐབ་རྩོད་ཀྱི་མིག་དཔེ་ཉེན་ཁ་ཅན་ཞིག་བཞག་ཡོད་པ་དང་། མི་གཞན་གྱིས་དེ་འདྲ་ཞིག་བྱས་པའི་རྗེས་ལ་གསོན་ཐུབ་རྒྱུ་ཡིན་པ་ཤེས་པར་བརྟེན། གདོང་ལེན་བྱེད་མཁན་གཞན་དག་ཡོང་གི་རེད། ཨུ་རུ་སུའི་གཞུང་གིས་ཝེག་ནར་ཚོགས་པ་དང་ཞི་འགྲིག་བྱས་ཡོད། ད་བར་དུ་པི་རི་གོ་ཟིན་ས་ཆ་གང་དུ་ཡོད་མེད་གསལ་པོ་མེད་པ་རེད། པི་རི་གོ་ཟིན་གྱིས་ཡུ་ཀེ་རེན་གྱི་དམག་སར་ཨུ་རུ་སུའི་གཞུང་དམག་གིས་ཁོའི་སྒེར་དམག་ལ་རྒོལ་རྡུང་བཏང་པ་ནི་གྱེན་ལོག་བྱེད་རྒྱུའི་རྒྱུ་མཚན་ལ་བཤད་པ་ནི་ཨུ་རུ་སུའི་གཞུང་གི་བཤད་སྟངས་ལ་ཁ་གཏད་ཆགས་ཡོད་པ་རེད། Санитарные потери в день составляют དམག་སར་ཉི་མ་རེ་རེར་མི་1000་ཙམ་གྱོང་ཕོག་གི་ཡོད། དེའི་ཁོངས་སུ་དམག་མི་འདས་གྲོངས་སོང་བ་དང་རྨས་སྐྱོན་ཕོག་མཁན། གར་སོང་ཆ་མེད་ཆགས་མཁན་ཚོ་ཡོད་རེད་ཅེས་བརྗོད་འདུག། རྒྱལ་སྤྱིའི་དབྱེ་ཞིབ་པ་ཚོས་ཟེར་ན། ཕུ་ཊིན་དང་པི་རི་གོ་ཤིན་གཉིས་དབར་ལ་ཞི་འགྲིག་ག་འདྲ་བྱུང་ཡོད་མིན་ལ་མ་ལྟོས་པར། སྒེར་དམག་ཚོགས་པའི་འགོ་ཁྲིད་ཀྱི་མ་འོངས་པའི་མདུན་ལམ་ནི་མུན་ནག་ཅན་ཆགས་ཡོད་རེད་ཅེས་བརྗོད་འདུག། Whatever happens for the rest of his life, he'll be a man looking after གནས་སྟངས་ག་རེ་བྱུང་མིན་ལ་མ་ལྟོས་པར། ཁོ་ནི་མིག་རྟགས་ཕོག་པའི་མི་ཞིག་ཆགས་ཡོད་པར་བརྟེན། མ་འོངས་པའི་འགྲོ་འདུག་གི་གནས་སྟངས་ཚང་མར་གཟབ་གཟབ་བྱེད་དགོས་ཡ་ཆགས་ཡོད་རེད། ཁོས་ཨུ་རུ་སུའི་སྲིད་དབང་བཟུང་མཁན་ལ་ཁ་གཏད་ལངས་པ་དང་། ད་ཕན་གསོན་ཐུབ་པ་རེད། ག་དུས་བར་དུ་གསོན་པོ་ལྷག་ཐུབ་མིན་ནི་དྲི་བ་གཙོ་བོ་རེད། So far survived. The question is, for how long? ཨུ་རུ་སུའི་སྲང་ལམ་ནང་ལ་ཡུད་ཙམ་གྱི་རིང་ལ་ལྷིང་འཇགས་བསྐྱར་གསོ་བྱུང་ཡོད། འོན་ཀྱང་དབྱེ་ཞིབ་པ་ཚོས་གཟའ་མཇུག་ཏུ་གྱེན་ལོག་བྱུང་བ་དེ་ནི་དེ་ལས་དོན་རྐྱེན་ཆེ་བ་ཞིག་འབྱུང་རྒྱུའི་སྔོན་འགྲོ་ཡིན་སྲིད་ཀྱི་རེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཡང་ཡུ་ཀེ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་ད་རེས་གཟའ་མཇུག་ཏུ་ཝེག་ནར་གྱིས་ངོ་རྒོལ་གྱེན་ལོག་བྱས་པ་དེ་ཡིས་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱི་དབང་ཤུགས་ཉམས་པའི་རྟགས་མཚན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཕྱི་ཟླ་6་པའི་ཚེས་23་གྱི་ཕྱི་དྲོར་ཡུ་ཀེ་རེན་གྱི་མི་མང་ཕོན་ཆེ་ཞིག་གིས་དྲག་དཔུང་གླས་མ་ཝེག་ནར་གྱི་འགོ་ཁྲིད་ཡེབ་ཀེ་ནི་པི་རི་གོ་ཤིན་དང་ཁོ་པའི་དཔུང་སྡེས་ཨུ་རུ་སུའི་དམག་དང་སྲིད་ཀྱི་འགོ་ཁྲིད་ཚོར་ངོ་རྒོལ་གྱེན་ལངས་ཀྱིས་མདུན་མཆོང་བརྒྱབ་པ་དེར་དོ་སྣང་ཤུགས་ཆེ་བྱས་ཡོད་པ་རེད། ཝེག་ནར་གྱི་དམག་མི་ཚོས་མོ་སི་ཀོ་ཡི་ཕྱོགས་སུ་ཧ་ཅང་མྱུར་པོར་བསྐྱོད་ནས། གནད་ཡོད་གྲོང་ཁྱེར་ཁག་ཅིག་གི་ནང་འཛུལ་ཏེ། གྲོང་ཁྱེར་རོས་ཏོབ་ཨོ་ཏོན་དང་ཝེ་རོ་ནེ་ཤི་ནང་ལ་དམག་གི་རྟེན་གཞིའི་ཐོག་དབང་སྒྱུར་བྱས་ཡོད་ལུགས་གསལ་བསྒྲགས་བྱས་ཡོད་པ་རེད། དེ་ཁུལ་གྱི་དོན་རྐྱེན་དེ་འགོ་བཙུགས་པ་ནས་བཟུང་ཡུཀ་རེན་བ་ཚོར་ད་ཆ་ཨུ་རུ་སུས་རང་ཡུལ་ཐོག་ལ་དམག་འཁྲུག་རྒྱག་བཞིན་པ་དེར་གཡོ་འགུལ་ཐེབས་པའི་འགྱུར་ལྡོག་ཞིག་འགྲོ་བའི་རེ་བ་བྱས་ཡོད་འདུག་ཡིན་ནའི་གློ་བུར་དུ་པི་རི་གོ་ཤིན་གྱིས་དམག་གྲོས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པ་དེ་ཡིས་ཡུཀ་རེན་བ་ཚོ་ནི་བློ་ཕམ་གྱི་གནས་སུ་གྱུར་ཡོད་འདུག་པི་རི་གོ་ཤིན་གྱིས་ད་ཆ་རང་ཉིད་ནི་སྲིད་འཛིན་པུ་ཀྲིན་གྱི་འབོད་སྐུལ་ཐོག་བེ་ལ་རུས་ཡི་སྲིད་འཛིན་ཨེ་ལེག་ཛན་ཌར་ལུ་ཀ་ཤེན་ཀོ་ཡིས་ཞི་འགྲིག་བར་འདུམ་བྱས་པའི་འོག་བེ་ལ་རུས་ལ་བཙན་བྱོལ་དུ་བསྐྱོད་རྒྱུ་ཡིན་ཞེས་བརྗོད་འདུག་རྩ་བའི་ཡུཀ་རེན་བ་ཚོར་བློ་ཕམ་བྱུང་ཡོད་ན་ཡང་། ཡུལ་དེའི་གཞུང་འབྲེལ་མི་སྣས་ད་རེས་ཝག་ནར་དྲག་དཔུང་གིས་གྱེན་ལོག་བྱས་པ་དེ་ཡིས་སྲིད་འཛིན་པུ་ཀྲིན་གྱི་འགོ་ཁྲིད་བྱེད་ཕྱོགས་ལ་ཞན་ཆ་ཡོད་པ་འབུར་འདོན་བྱུང་བའི་གནད་དོན་དེ་ཡིས་ཡུཀ་རེན་ལ་ཕན་ཐོགས་བྱུང་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། དེའི་ཐད་ཡུཀ་རེན་གྱི་སྲིད་འཛིན་གྱིས། Сьогодні світ побачив. དེ་རིང་འཛམ་གླིང་གིས་ཨུ་རུ་སུའི་འགོ་ཁྲིད་ཚོས་སྟངས་འཛིན་གང་ཡང་བྱེད་ཐུབ་ཀྱི་མེད་པ་མཐོང་ཡོད། དེར་ཡོངས་སུ་ར་ལང་ཆ་ལང་རེད། ཡོངས་སུ་ངེས་གཏན་གང་ཡང་མེད་པ་ཆགས་ཡོད་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་སྲིད་དོན་ཉམས་ཞིབ་པ་ཧྥ་སན་ཀོ་ལྟ་བུས་ད་དུང་ཡང་ཨུ་རུ་སུའི་ནང་ལ་ཟིང་ཆ་སློང་སྲིད་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། Да, я теж переконаний, що це не འདི་ནི་མཐའ་མ་མིན་པར་ངས་ཡིད་ཆེས་བྱེད་ཀྱི་ཡོད། འདི་ནི་ཨུ་རུ་སུའི་ནང་ལ་མ་འོངས་པར་ཟིང་ཆ་སློང་རྒྱུའི་རྣམ་གྲངས་དང་པོ་དེ་རེད། ད་རེས་འཇིགས་སྐུལ་ཉེན་ཚབས་དེ་ནི་དམག་འཁྲུག་ནང་མཉམ་ཞུགས་བྱེད་མཁན་ཤོག་ཁག་ནས་བྱུང་བ་དེ་ནི་པུ་ཀྲིན་གྱིས་ངང་སྒུག་བྱས་མེད་པ་ཞིག་ཆགས་ཡོད་ཅེས་བརྗོད་འདུག་རྩ་བའི་ཡུཀ་རེན་བ་ཚོས་ད་རེས་པི་རི་གོ་ཤིན་གྱིས་གྱེན་ལོག་བྱས་པའི་ཀུན་སློང་ཇི་ཡིན་དང་། དེ་བཞིན་དེའི་རྒྱབ་ལ་གང་བྱུང་མིན་ཤེས་རྟོགས་ཐུབ་མེད་ཀྱང་། སྐབས་འདིར་གྱེན་ལོག་བྱུང་བ་དེ་ནི་ཡུཀ་རེན་གྱིས་ཨུ་རུ་སུའི་ཐོག་ལ་ཕར་རྒོལ་ཚ་ནན་བྱེད་པ་དང་དུས་མཚུངས་བྱུང་ཡོད་སྟབས། གནས་སྟངས་དེ་ནི་བཟང་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཨི་ཟི་རལ་གྱི་ཁྲིམས་འཛིན་ལྷན་ཁང་གི་མདུན་དུ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཨི་ཟི་རལ་གཞུང་གིས་ཁྲིམས་འཛིན་ལམ་ལུགས་ལ་བསྒྱུར་བཅོས་གཏོང་རྒྱུའི་འཆར་གཞི་འདི་ལ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་དེར། གཞུང་གིས་ངོ་རྒོལ་བ་མི་དྲུག་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུ་གི་ཁྲིམས་འཆར་འདི་ལ་ངོ་རྒོལ་བྱེད་མཁན་མི་མང་ཚོས། ཁྲིམས་འཆར་འདི་ནི་མཐའ་ལྷུང་གཡས་ཕྱོགས་ཚོགས་པ་ཁག་མཉམ་འབྲེལ་གྱིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལམ་ལུགས་ཀྱི་ཐོག་ལ་དབང་ཤུགས་དམ་འཛིན་བྱས་ཏེ། དམངས་གཙོའི་སྒྲིག་འཛུགས་ཀྱི་ནང་ལ་འཛིན་སྐྱོང་དང་ཁྲིམས་འཛིན་གྲོས་ཚོགས་བཅས་ཀྱི་སྲིད་དབང་སྤྱི་སྙོམས་སྟངས་འཛིན་གྱི་ལམ་ལུགས་འདི་ལ་བསྒྱུར་བཅོས་གཏོང་ཐབས་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྔ་ལོའི་ཕྱི་ཟླ་12པའི་ནང་ལ་ཁྲིམས་འཆར་དེ་ངོ་སྤྲོད་བྱས་པ་ནས་བཟུང་ཨི་ཟི་རལ་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་བདུན་རེའི་གཟའ་མཇུག་ཏུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱུན་མཐུད་བྱེད་ཀྱི་ཡོད་པ་རེད། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གིས་གསུངས་དོན་བྱས་ན། སུའུ་ཏན་ཡུལ་གྱི་ནང་ལ་དྲག་པོའི་དམག་སྡེ་གཉིས་ཀྱི་དབར་ལ་སྲིད་དབང་འཐབ་རྩོད་འདིའི་རྐྱེན་གྱིས་རྒྱལ་ཁབ་གཞན་གྱི་ནང་ལ་སྐྱབས་བཅོལ་དུ་འགྲོ་མཁན་གྱི་གྲངས་འབོར་འདི་ས་ཡ་1ལྷག་ཙམ་ཅིག་ཟིན་ཉེར་ཡོད་པ་རེད། རྒྱལ་ཚོགས་ཀྱིས་ཚོད་དཔག་གནང་དོན་བྱས་ན། སུའུ་ཏན་གྱི་ནང་ལ་འདི་ལོ་ཕྱི་ཟླ་4པའི་ནང་ལ་དྲག་པོའི་དམག་སྡེ་གཉིས་ཀྱི་དབར་ལ་སྲིད་དབང་འཐབ་རྩོད་ཀྱི་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་མི་མང་ས་ཡ་2ལྷག་ཙམ་ཞིག་རྒྱལ་ནང་དུ་སྡོད་གནས་ཁ་བྲལ་བའི་དཀའ་སྡུག་འཕྲད་བཞིན་པའི་ཁར། མི་མང་འབུམ་དྲུག་ལྷག་ཙམ་ཞིག་ཁྱིམ་མཚེས་རྒྱལ་ཁབ་ཨི་ཇིབ་དང་ཆཱད། ལྷོ་སུ་ཏན་དང་དེ་བཞིན་དབུས་ཕྱོགས་ཨ་ཧྥེ་རི་ཁའི་སྤྱི་མཐུན་བཅས་ཐེ་བའི་རྒྱལ་ཁབ་གཞན་ཁག་གི་ནང་ལ་སྐྱབས་བཅོལ་དུ་བྲོས་བྱོལ་ཕྱིན་ཡོད་པ་རེད། དེའི་བར་ན་སུ་ཏན་གྱི་འཕྲལ་སྒྲུབ་རྒྱབ་སྐྱོར་དཔུང་སྡེའི་འགོ་ཁྲིད་མོ་ཧམ་མད་ཧམ་དན་ཌ་ག་ལོ་གིས་ཁ་ཆེ་ཨིད་དུས་ཆེན་དང་སྟབས་བསྟུན་ནས་རེས་གཟའ་ལྷག་པ་ནས་འགོ་འཛུགས་ཀྱིས་ཆུ་ཚོད་48གྱི་རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ཉེ་ཆར་མེ་འཕེན་མཚམས་འཇོག་རིམ་པ་ཞིག་བྱས་པ་དེ་དག་ལམ་ལྷོང་ཕྱིན་མེད་པའི་རྐྱེན་གྱིས་ཕྱོགས་མང་པོས་གསལ་བསྒྲགས་དེ་ལ་ཡིད་ཆེས་དེ་ཙམ་བྱེད་ཀྱི་མེད་པ་རེད། བྱང་ཀོ་རི་ཡའི་གཞུང་གཉེར་གསར་ཁང་གིས་བརྙན་འཕྲིན་གནས་ཚུལ་རྒྱང་སྲིང་བྱས་དོན་ལྟར། བྱང་ཀོ་རི་ཡ་ཡིས་ཀོ་རི་ཡ་ཕྱེད་གླིང་གི་དམག་འཁྲུག་དེ་ལོ་73འཁོར་བའི་དུས་དྲན་སྲུང་བརྩི་བྱས་ཏེ། རྒྱལ་ས་ཕིོང་ཡང་གི་ནང་ལ་མི་མང་གི་ཁྲོམ་སྐོར་རྒྱ་ཆེ་ཞིག་གི་ནང་ལ་ཨ་མི་རི་ཀར་དགྲ་ལན་གྱི་དམག་འཁྲུག་ཟེར་བའི་སྐད་འབོད་བྱས་ཡོད་པ་རེད། དེའི་ཉིན་མོ་ལས་རྩོལ་བའི་མི་མང་དང་སློབ་ཕྲུག་སོགས་མི་མང་འབུམ་གཅིག་ལྷག་ཙམ་ཞིག་གིས་རྒྱལ་སའི་ནང་ལ་ཁྲོམ་སྐོར་རྒྱ་ཆེ་བྱས་ཏེ་ལག་ཏུ་སྦྱར་ཡིག་སྣ་ཚོགས་ཐོགས་པའི་ཐོག་ལ། ང་ཚོར་ཨ་མི་རི་ཀ་ཡོངས་རྫོགས་སྙོབ་ཐུབ་པའི་མཚོན་ཆ་ཡོད་ཅེས་སོགས་བྲིས་ཡོད་པ་རེད། ཉེ་ཆར་ཕྱི་ཟླ་5པའི་ཚེས་31གི་ཉིན་མོ་བྱང་ཀོ་རི་ཡ་ཡིས་ཨ་མི་རི་ཀའི་དྲག་པོའི་ལས་དོན་གྱི་ཐོག་ལ་ལྟ་ཞིབ་བྱེད་རྒྱུར་དམིགས་པའི་དམག་དོན་གསང་མྱུལ་གྱི་འཁོར་སྐར་ཞིག་གློད་གཏོང་བྱས་པ་དེ་ལམ་ལྷོང་མ་བྱུང་བར། ཀོ་རི་ཡ་ཕྱེད་གླིང་གི་མཚོ་ཁར་ལྷུང་བའི་རྗེས་ལ་ཨ་མི་རི་ཀ་ཐེ་བའི་རྒྱལ་སྤྱིའི་ཡུལ་ཁག་ཚོས་བྱང་ཀོ་རི་ཡ་ཡིས་གསང་མྱུལ་འཁོར་སྐར་འདིའི་རིགས་གཞན་ཞིག་གློད་གཏོང་བྱེད་སྲིད་པའི་བློ་འཚབ་བྱེད་བཞིན་པའི་སྐབས་འདི་ལ་ད་རེས་དུས་དྲན་དུ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གི་ལྷོ་ནུབ་ཞིང་ཆེན་ཟི་ཁྲོན་གྱི་ནང་ལ་ཆར་ཞོད་ཆེན་པོ་བྱུང་བའི་རྗེས་སུ་ས་རུད་ཀྱི་གནོད་སྐྱོན་བྱུང་བའི་ནང་ལ་ཉུང་མཐར་ཡང་མི་བཞི་ལྷག་ཙམ་སྲོག་སྐྱོན་དང་མི་མང་སྟོང་ཕྲག་གཅིག་མིན་ཙམ་ཞིག་ཉེན་གཡོལ་ཕྱིར་ཐོན་བྱེད་དགོས་བྱུང་ཡོད་པ་རེད། རྒྱ་ནག་གི་ཛ་དྲག་ལྟ་རྟོག་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ཟི་ཁྲོན་ཞིང་ཆེན་འདིའི་ནང་ལ་ཆར་ཞོད་ཆེན་པོ་བྱུང་བའི་རྗེས་སུ་ཆུ་ལོག་གི་རྐྱེན་གྱིས་ས་རུད་ཀྱི་གནོད་སྐྱོན་འོག་ལ་འགྲུལ་ལམ་ཁག་འགག་པ་དང་མི་མང་གི་ཚེ་སྲོག་ལ་གནོད་སྐྱོན་གྱི་ཉེན་ཁ་ཆེན་པོ་བྱུང་ཡོད་པ་རེད། འདི་ལོ་རྒྱ་ནག་གི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་ཆར་ཞོད་ཆེན་པོས་གནོད་སྐྱོན་དང་། ཡང་རྒྱལ་ས་པེ་ཅིན་ཐེ་བའི་བྱང་ཕྱོགས་མངའ་ཁུལ་གྱི་ནང་ལ་ཟིན་ཐོ་ལས་བརྒལ་བའི་གནམ་གཤིས་ཚ་དྲོད་ཆེན་པོ་བྱུང་བཞིན་དུ་གནམ་གཤིས་ཀྱི་འགྱུར་འགྲོས་ཆ་སྙོམས་མེད་པའི་གནས་སྟངས་དཀའ་ངལ་ཅན་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། འདི་ལོ་བུད་མེད་ཀྱི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་ལ་ཨ་མི་རི་ཀའི་བུད་མེད་རུ་ཁག་གིས་འགྲན་ཞུགས་གནང་གི་ཡོད་པ་རེད། ལོ་བཞི་རེའི་མཚམས་ཀྱི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ཨོ་སི་ཀྲི་ལི་ཡ་དང་ནེའུ་ཛི་ལན་ཡུལ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་ཡོད་པ་དང་། རིང་མིན་ཕྱི་ཟླ་7་པའི་ཚེས་20་ནས་འགོ་འཛུགས་བྱེད་ཀྱི་ཡོད་པ་རེད། འདི་ལོའི་འགྲན་བསྡུར་འདིའི་ནང་ལ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་32་ཀྱིས་འགྲན་ཞུགས་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དང་ད་ག་ནང་བཞིན་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། ཉིན་རེའི་རླུང་འཕྲིན་གྱི་ལས་རིམ་བཅས་གསན་གཟིགས་གནང་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།